སྙིང་སྟོབས་ནམ་ཡང་མ་ཞུམ། སྙིང་སྟོབས་ནམ་ཡང་མ་ཞུམ། མ་ཞུམ། ཁོ་མོའི་མིང་ལ་ངག་དབང་བསམ་གྲུབ་ཟེར་གྱི་ཡོད། ལྷུན་གྲུབ་སྨོན་ལམ་ཡིན། ངའི་མིང་ལ་ངག་དབང་ཀུན་བཟང་ཟེར་གྱི་ཡོད། ངའི་མིང་ལ་ཡ་བསོད་ནམས་ཆོས་འཕེལ་ཟེར་གྱི་ཡོད། ངའི་མིང་དེ་རིང་ངེས་སང་། ང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ཡིན། བཀྲ་ཤིས་དབང་གྲགས་ལབ་ཀྱི་ཡོད། ཆབ་སྲིད་དུས་ཆ་རིང་ཅིག་རེད། ངའི་མིང་ལྷ་མོ་ཚེ་རིང་ཟེར་གྱི་ཡོད། ངའི་མིང་ལ་ཡ་བློ་བཟང་ཟླ་བ་ལབ་ཀྱི་ཡོད། ངའི་མིང་བློ་བཟང་དཔལ་ལྡན་ཡིན། བློ་བཟང་ཡོན་ཏན་ཟེར་གྱི་ཡོད། བསོད་ནམས་ཆོས་སྒྲོན་ཟེར་གྱི་ཡིན། ངའི་མིང་ལ། ངའི་མིང་ལ་ཡ་བསོད་ནམས་འགྲོ་བ་ཟེར་གྱི་ཡོད། ངའི་མིང་ལ་བསོད་ནམས་རྡོ་རྗེ་ཟེར་གྱི་ཡོད། ངའི་མིང་ལ་བློ་བཟང་བསྟན་འཕེལ་ཞུ་གི་ཡོད། ངའི་མིང་ལ་བསྟན་པ་དར་རྒྱས་ལབ་ཀྱི་ཡོད། ངའི་མིང་ལ་བསྟན་འཛིན་རྟ་མགྲིན་ཟེར་གྱི་ཡོད། ངའི་མིང་ལ་བསྟན་འཛིན་དབང་འདུས་ཞུ་གི་ཡོད། ངའི་མིང་ལ་ཡ་འཕྲིན་ལས་ཟེར་གྱི་ཡོད། ངའི་མིང་ལ་ཚེ་རིང་ནོར་བུ་ཡིན། མིང་ལ་ཚེ་དབང་གཡང་འཕེལ་ཞུ་གི་ཡོད། ངའི་མིང་ལ་ཡ་འོད་ཟེར་སྒྲོལ་མ་ཟེར་གྱི་ཡོད། ངའི་མིང་ལ་བསྟན་འཛིན་མཁས་གྲུབ་ཟེར་གྱི་ཡོད། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ཡིན། 2021གི་སྲིད་སྐྱོང་འདི་ཧ་ལས་པའི་གནད་འགག་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ད་ང་རང་འོས་གཅིག་ལས་མེད་དུས་ཙམ་པ་དེ་སེམས་ཐག་གཙང་བཅད་བྱས་བརྟག་དཔྱད་མང་པོ་བྱས་ནས་ཨ་ནི་སྐུ་ངོ་དངོས་གྲུབ་ལགས་ཁོ་རང་རང་ཕུལ་གྱི་ཡིན། ངའི་ནང་མི་ཆ་ཚང་ལ་འོས་ཤིག་དྲུང་ཆེ་དངོས་གྲུབ་ལགས་ལ་འབུལ་གྱི་ཡིན། སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་ལ་རྒྱབ་སྐྱོར་ཞུ་གི་ཡོད། 2021གི་སྲིད་སྐྱོང་གི་འོས་མི་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ཡིན། སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་ཞུ་གི་ཡོད། དངོས་གནས་འོས་ཆོས་ཡག་ཤོས་དེ་ད་སྐུ་ངོ་དངོས་གྲུབ་ལགས་ཚང་ཤག་ཨ་བསམ་འཆར་རེ་ང་རའི་ཚོར་སྣང་རེ་འདུག་བྱས་འདུག་སེ་ཡོད། ང་རང་གི་སྲིད་སྐྱོང་འོས་མི་དེ་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཡིན། ད་རེས་2021གི་སྲིད་སྐྱོང་གི་ཞབས་སྟེགས་དེའི་ཐོག་ལ་ཡང་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ཕེབས་ཐུབ་ཡ་ལ་ང་དང་ངའི་ནང་མི་སྤུན་མཆེད་ཡོངས་རྫོགས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད། ང་རའི་ངོས་ནས་སྐུ་ངོ་དངོས་གྲུབ་ལགས་ཡིན། 2021གི་སྲིད་སྐྱོང་འོས་མི་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ང་རང་གི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རང་ལ་ཡ་ཨ་ནི་བས་མོས་མཐུན་ཞུ་ཡ་དང་ཨ་ནི་རྒྱབ་སྐྱོར་ཞུ་ཡ་ཡིན། 2021ལོ་གི་སྲིད་སྐྱོང་དེ་སྐུ་ངོ་དངོས་གྲུབ་ལགས་ཕུལ་ཡས་ཡིན། 2021ལོའི་སྲིད་སྐྱོང་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་གི་ཡོད། ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་ཕུལ་ཡས་ཡིན། ད་ད་ལྟའི་ཆ་ལ་སྐུ་ངོ་འབྲོང་ཆུང་ལས་ལྷག་ཅིག་ཁྱོན་ནས་མེད་བསྡད་པའི་བཟོ་འདྲ་ཅིག་ད་ང་རའི་གི་ངོ་ཚོར་སྣང་དང་ཅིག་མཐོང་ཚུལ་དེ་འདྲ་ཅིག་ཡོད། 2021གི་སྲིད་སྐྱོང་གི་འོས་མི་ཞུས་ན་མི་འདུག་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་མཆོག་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ང་རང་རྒྱབ་སྐྱོར་ཞུ་གི་ཡོད། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས། ང་ཚོས་2021གི་སྲིད་སྐྱོང་ཕེབས་རོགས་གནང་ཅེས་ཐུགས་རྗེ་ཆེ་ཕུལ་ཡ་ཡིན། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཡ་ཨ་ནི་རྒྱབ་སྐྱོར་ཞུ་གི་ཡོད། ད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཨ་ནི་འདུག་སེ་ཕུལ་ཡ་ཡིན་ཞེས་པས། 21གི་སྲིད་སྐྱོང་འདི་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་འདུག་སེ་བདམས་པ་ཡིན། འབྲོང་ཆུང་དངོས་གྲུབ་ལགས། དངོས་གྲུབ་ལགས་འདུག་སེ་ཕུལ་ཡ་གི་ང་རང་གི་ཁ་ལོ་ཐག་ཆོད་པ་ཡིན། 2021གི་སྲིད་སྐྱོང་འོས་མི་ནི་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཡང་ཕུལ་ཡ་ཡིན། 2021གི་སྲིད་སྐྱོང་རྒྱབ་སྐྱོར་བྱེད་ས་དེ་ད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཡིན། ཁོ་རང་གི་ངོས་ནས་ཡིན་ན་ཆོལ་ཁ་གསུམ་ལ་ཡ་ཨ་ནི་གང་ལྟར་དབྱེ་འབྱེད་ཡོད་མ་རེད། ཆོལ་ཁའི་དབྱེ་འབྱེད་ཡོད་མ་རེད། ཆོས་ལུགས་ཀྱི་དབྱེ་འབྱེད་ཡོད་མ་རེད། ལྟ་བའི་དབྱེ་འབྱེད་ཡོད་མ་རེད། གང་ལྟར་གང་ག་ལོ་རེ་གཅིག་མཚུངས་རྐྱང་རྐྱང་གི་ཨ་ནི་འགོ་ཁྲིད་བཟང་པོ་ཅིག་ད་ལྟ་བར་དུ་ལ་ཡ་ལོ་ངོ་45ས་ཟིན་ཅིག་ཨ་ནི་སྐུ་ལས་སྐྱོན་ཤོང་གི་དེ་འདྲ་ཅིག་རེད། དེ་བྱས་དུས་ཙང་ནས་ཨ་ནི་རྦད་དེ་ལ་ཡ་ཡིད་ཆེས་བརྟན་པོ་ཡོད། ཡིད་ཆེས་བརྟན་པོ་ཡོད་པ་ནང་བཞིན་གྱི་རྦད་དེ་ཁོ་རང་གི་བྱེད་ཀྱི་རེད་བྱེད་ཀྱི་ཡིན་ཟེར་ཞལ་བཞེས་པ་ནས་བྱས་བྱས་ནས་ཨ་ནི་སེམས་ལྷོད་སེ་ཞིག་དེ་འདྲ་ཡིན་ནས་བྱུང་སོང་། དེ་ལ་ཡ་ཨ་ནི་རྦད་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞུ་ཡ་དེ་འདྲ་ཡིན། ཨ་ནི་ད་ག་ཡིན། མ་ཞུམ། སྙིང་